ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་20དེ་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨི་རན་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཁ་བ་ད་ཅིག་རྙོག་དྲ་ཅིག་ལངས་ཀྱི་ཡོད་བ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་ཁ་བ་ད་ཅིག་འགལ་ཟླ་བཟོ་འདྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ལངས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཞིག་སྐོར་ལ་གང་ལྟར་ཅིག་ཆགས་ཀྱི་འདུག་ད་དེ་ཡང་ང་ཚོ་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨི་རན་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཁ་བ་ད་ཅིག་རྙོག་དྲ་ཡིན་ན་རེད། ཡང་མིན་ན་ཨ་ནི་འགལ་ཟླ་དེ་ག་འདྲ་བྱུང་ལབ་ན། ད་འདི་ད་ལྟ་ཁ་སང་ད་ལྟ་ཚེས་25གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མཚོན་ཆ་དབོར་མཁན་དེ་རེད་ད་ཅིག་གྲུ་གཟིངས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡིན་པ། ཨ་ནི་འདི་གི་གཏོར་སྐྱོན་བཏང་ས་དེ་ད་འདི་ད་ལྟ་ཨི་རན་དང་ད་ར་ཤི་ཡ་ཁོང་ཚོ་དཀྱིལ་མ་སུ་ན་ལ་ཡོད་རྒྱུ་དེ་རེད་ད་ཅིག་ཀ་སི་པན་ལབ་མཁན་དེ་མཚོ་སུ་ན་ལ་ཨ་ནི་གཏོར་སྐྱོན་བཏང་ཡིན་པ། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་འདི་ད་ལྟ་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་ཨི་རན་ཁ་བ་ད་གྲུ་བཏང་མཁན་མི་གཅིག་ཙམ་ཅིག་གང་ལྟར་རྐྱེན་ལམ་དུ་ཤོར་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་འདི་ད་ལྟ་གཏོར་སྐྱོན་བཏང་སུ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཨི་རན་དང་ཡུཀ་རེན་གཉིས་བར་ལ་ག་ལ་གང་འཚམ་ད་རྙོག་དྲ་ཞིག་ལངས་ཀྱི་འདུག་ཨ་ནི་དེ་གི་རྙོག་དྲ་ལངས་ཡ་དང་ད་དེ་ཡང་ཕན་ཚུན་བར་ལ་ཁོ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་རྦད་དེ་ཨི་རན་གྱི་ལབ་ཡ་བྱས་ན་ཨ་ནི་ཡུཀ་རེན་ལ་གང་ལྟར་ཁ་སང་ཡུཀ་རེན་གྱི་དེ་གྲུ་གཟིངས་དེ་ལ་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ཡུཀ་རེན་ལ་ཕར་རྦད་དེ་ཁས་ལེན་དེ་སློག་ཡ་མེད་དེ་འདྲའི་ཁོང་ཚོས་ཉེན་བརྡ་དེ་འདྲ་ཅིག་བཏང་གི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དེ་ད་ཚེས་26གི་ཉིན་ཚོ་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཡུཀ་རེན་ལ་ཉེན་བརྡ་ད་ག་རང་བཏང་གི་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་དང་པོ་དེ་ལ་ཁ་སང་ཡུཀ་རེན་ངོས་ནས་དེ་འདྲ་གི་ད་ཅིག་ཨི་རན་གྲུ་གཟིངས་གཏོར་སྐྱོན་བཏང་དེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱེད་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་ད་ག་སེ་ཨི་རན་གྱི་དྲན་པ་བརྗེད་ཡ་བཟོ་འདྲ་ད་ག་སེ་རྦད་དེ་སྣང་མེད་དེ་རྩ་བ་ཉིད་ནས་བཞག་གི་མ་རེད། ད་དེ་རྦད་དེ་ཁོ་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་བརྒྱ་ཆ་100ཨི་རན་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་ཁས་ལེན་ཞིག་སློག་གི་རེད་ཟེར། ཨ་ནི་དེ་ཁས་ལེན་སློག་སྟངས་དང་རྦད་དེ་ད་རྣམ་འགྱུར་དེ་ཙམ་ལྟ་སྐབས་སུ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ཡང་ཁོ་ཚོ་ངོས་ནས་དེ་འདྲ་གི་ད་ཅིག་གཏོར་སྐྱོན་བཟོ་འདྲ་བཏང་ཡ་གང་ལྟར་བས་ད་རྣམ་འགྱུར་ཅིག་བསྟན་གྱི་འདུག་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་མི་ངོས་ནས་དེ་རིང་ཐོག་ཉེན་བརྡ་ད་ག་རང་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཡུཀ་རེན་གྱི་དེ་འདྲའི་གཏོར་སྐྱོན་བཏང་དུས་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མ་རེད། ཕར་ཁས་ལེན་བརྒྱ་ཆ་100སློག་གི་རེད་ཟེར། ཨ་ནི་ཁས་ལེན་དེ་ཡང་རྦད་དེ་ག་འདྲ་འདྲ་སློག་གི་ཡོད་མེད་དེ་ད་འདི་ཨ་རི་དང་ཨི་ཟི་རལ་གྱིས་གསལ་བོ་གསལ་རྐྱང་ཧ་གོ་གི་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་གི་གཏོར་སྐྱོན་བཏང་རྒྱུ་དེ་ད་ག་སེ་ཁེ་བཟང་ཡིན་བསམ་རྩ་བ་ཉིད་ནས་མ་བསྡད་ཟེར། དེ་ལས་ལྡོག་སྟེ་བརྒྱ་ཆ་100ཁོ་དུས་ཚོད་ཁྱད་པར་མི་འདུག་ཁས་ལེན་སློག་གི་རེད་ད་ལབ་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་འདི་ད་ཨི་རན་ངོས་ནས་རྦད་དེ་དམིགས་སུ་བཀར་བྱས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་སྐྱོན་བརྗོད་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་རྦད་དེ་ཛེ་ལན་སི་ཀི་ངོས་ནས་ག་རེ་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་རྦད་དེ་སྐུ་ཚབ་འདྲ་བོ་བྱས་བྱས་ཚུར་ཨི་རན་ལ་གཏོར་སྐྱོན་བཏང་ཡོད་འདུག་ཟེར། འོ་དེར་སོང་ད་དེའི་རིགས་དེ་རྩ་བ་ཉིད་འགྲིག་གི་མེད། དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་དེ་འདྲ་གང་ལྟར་ཅིག་བྱེད་བསྡད་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་ད་ལྟའི་ཆར་ཨ་རི་དང་ཨི་རན། ཨི་ཟི་རལ། ཨ་ནི་ཡུཀ་རེན། ར་ཤི་ཡ་ཁོ་ཚོ་བར་གྱི་ད་དམག་འཁྲུག་དེ་ཞེ་པོ་ཅིག་གང་ལྟར་གཞི་རྒྱ་ཆེ་རུ་ཅིག་འགྲོ་བསྡད་འདུག་བ། ད་དེ་ཡང་དཔེར་ན་ངས་མདང་དགོང་བརྙན་ཐུང་དེ་ལབ་ཡིན་པ། ག་ལ་ཟེར་ན་ད་དེ་ད་ལྟ་ཁ་སང་ཡུཀ་རེན་ངོས་ནས་ཨ་ནི་ད་ལྟ་ཀ་སི་པན་མཚོ་ནང་ལ་ཡོད་རྒྱུ་དེ་ཨི་རན་གྱི་ད་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་དེ་ཤུགས་ནི་ད་ད་ལྟའི་ཆར་ཁོ་མཚོ་ནག་པོ་དང་མེ་ཌི་ཊེ་རེ་ནི་ཡན་མཚོ་དང་ཨ་ཛོབ་མཚོ་དེ་ཙམ་མ་ཡིན་པ་ཀ་སི་པན་མཚོ་དེ་ཡང་ད་ག་ད་དམག་གི་ག་ད་ད་ཅིག་ས་ཆ་དེ་ན་འཛུལ་ཚར་ལ་ཡིན་པ། ད་ག་ད་དམག་དེ་དེ་ཚོད་ཀྱི་གཞི་རྒྱ་ཆེ་རུ་འགྲོ་རེད་ཟེར་ཁ་སང་ལབ་ཡིན་པ། འོ་ད་དེ་ལབ་པ་ནང་དེ་གི་ད་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ཉེན་ཁ་དེ་གསལ་བོ་གསལ་རྐྱང་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཡུཀ་རེན་ངོས་ནས་ཨ་ནི་དེ་འདྲའི་ཨི་རན་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་དེ་ཡང་ཁ་ཤས་ལ་ད་དེ་ད་ལྟ་ཡུཀ་རེན་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཕར་བརྡ་བཏང་རྒྱུ། བརྡ་ག་རེ་བཏང་རྒྱུ་ཟེར་ད་དེ་ད་ལྟ་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་ནེ་ཊོ་དང་ཡུ་རོབ་ཀྱི་རྒྱབ་སྐྱོར་ཞུ་དགོས་ཀྱི་འདུག་ཡིན་ན་ཁོ་ཚོ་གི་རྒྱབ་སྐྱོར་གལ་ཞེ་དྲག་ཅིག་བྱས་མ་སོང་བ། ད་ཡིན་ན་ད་ལྟའི་ཆར་ཡུཀ་རེན་ངོས་ནས་ཨི་རན་གྲུ་གཟིངས་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཡུཀ་རེན་ལ་འཇོན་ཐང་དེ་ཡོད་བ། ཨ་ནི་གལ་སྲིད་ཡུཀ་རེན་ལ་གལ་སྲིད་ཨ་རི་ལ་ཡུཀ་རེན་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་ན་ཨ་ནི་ཡུཀ་རེན་བྱེད་ཡའི་གྲ་སྒྲིག་ཡོད་པའི་དེ་འདྲའི་གང་ལྟར་རྣམ་འགྱུར་བསྟན་པ་རེད་ལ་སྐད་ཆ་བཤད་ཡི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གང་ལྟར་དམག་འཁྲུག་དེ་ཞེ་པོ་གཞི་རྒྱ་ཆེ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་དེ་འདྲ་ཁ་སང་ཡུཀ་རེན་གྱི་དེ་གི་གྲུ་གཟིངས་གཏོར་སྐྱོན་བཏང་ད་དེ་ད་དེའི་གྲུ་གཟིངས་དེ་ངོས་ནས་ཨ་ནི་གང་ལྟར་མཚོན་ཆ་ཅིག་ཕར་ར་ཤི་ཡ་ལ་དབོར་གྱི་འདུག་ལབ་རེད་བ། ད་ཡིན་ན་དེ་ཨི་རན་རྩ་བ་ཉིད་ཁས་ལེན་བྱེད་མ་དེ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད་ཟེར། དེ་ཙམ་མ་ཡིན་པ་ཨི་རན་འདྲ་བོ་ཆ་མཚོན་པ་ན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཐེ་ཇུས་དེ་རྩ་བ་ཉིད་ནས་བྱེད་ཀྱི་ཁོ་རང་མེད་ཟེར། ད་དེ་ཁོ་ར་ཤི་ཡ་ཡུཀ་རེན་དམག་མི་འདུག་ང་ཚོ་དེ་ལ་འབྲེལ་བ་མེད་ཟེར། ཡིན་ན་ང་ཚོ་འབྲེལ་བ་མེད་མཁན་ལ་ཁ་སང་ཁྱེད་ཚོ་དེ་ར་གཏོར་སྐྱོན་བཏང་དེ་རྩ་བ་ཉིད་ནས་ལས་སླ་བོ་བཞག་མེད་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གལ་སྲིད་ཨི་རན་གྱིས་ཡང་ཡུཀ་རེན་ས་ཆར་གཏོར་ཡིན་ན་རྦད་དེ་དམག་འཁྲུག་གཞི་རྒྱ་ཆེ་རུ་ད་དམག་འཁྲུག་དེ་རྦད་དེ་ད་ཐིག་ཚར་སོང་། དེ་ཡུཀ་རེན་ར་ཤི་ཡའི་དམག་དང་ཨི་རན་ཨི་ཟི་རལ་དམག་ཚོ་ཐིག་ཚར་རུ་ད་སོང་ཙང་ད་ད་ལྟའི་ཆར་ཞེ་པོ་ཅིག་གང་ལྟར་ད་ ཛ་དྲག་པོ་ཆེར་གནས་སྟངས་རེད་ཤག་ཨ་ནི་དེ་མཉམ་དུ་དཔེར་ན་ཨི་རན་གྱིས་དེ་རིང་ཉེན་བརྡ་བཏང་སོང་། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ལབ་ཡི་འདུག་ད་གང་ལྟར་ཁ་སང་གི་དེ་འདྲའི་གཏོར་སྐྱོན་བཏང་དེ་ཁོ་ར་ཤི་ཡ་དང་ཡུཀ་རེན་དམག་ཅིག་ལ་ཞིག་གཏོར་སྐྱོན་བཏང་རྒྱུ་མ་གཏོགས་གཞན་མ་དེ་གའི་འབྲེལ་བ་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་གི་རེ་བ་དེ་ག་རེ་རྒྱག་ཟེར་ན་ད་དེ་གང་ལྟར་དམག་འཁྲུག་དེ་གཞི་རྒྱ་ཆེ་རུ་མ་སྤྲད་པའི་དེ་འདྲའི་གང་ལྟར་རེ་བ་དེ་རྒྱག་གི་ཡོད། དེ་འདྲ་ཡང་ཁོ་རང་པས་ད་གསལ་བསྒྲགས་ཅིག་བྱས་བྱས། ད་ཡིན་ན་ངའི་གནས་ཚུལ་ག་འདྲ་འགྲོ་འཆམ་ཐུབ་ཐུབ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་གསལ་དེ་ཨི་རན་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ད་ང་ཚོ་ཡང་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ཉིན་དུ་སོན་ཚང་མ་ཅིག་གཟིགས་རོགས་བྱེད་ནོ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།